མི་ཚེ་འདི་ཐུང་ཐུང་། བྱེད་ཡ་དེ་མང་པོ། ཚོར་ཡ་དེ་མང་པོ། ཁ་ཐོར་ནས་མ་བསྡད་ང་ཚོ་རྡོག་རྩ་དགོས། ལས་ཡག་པོ་བྱེད་ངེད་ཚོ་ལ་སེམས་ཤུགས་ཆེ། ལམ་འདི་ང་ཚོ་ཚང་མ་གཅིག་པ་རེད། བཟང་སྤྱོད་འདི་བོད་པའི་ཁྱད་ཆོས་རེད། ག་འདྲ་ག་བ་ག་བ་ཡོད་ནས་རིག་གཞུང་འདི་བདག་པོ་རྒྱག་དགོས། ལམ་འདི་ང་ཚོ་ཚང་མ་གཅིག་པ་རེད། བཟང་སྤྱོད་འདི་བོད་པའི་ཁྱད་ཆོས་རེད། ག་འདྲ་ག་བ་ག་བ་ཡོད་ནས་རིག་གཞུང་འདི་བདག་པོ་རྒྱག་དགོས། བརྩེ་བ་དགོས། སྐྱིད་པོ་དགོས། འཛོམས་པོ་དགོས། ང་ལ་ཞེན་མོ་དགོས། མི་ཚེ་སྡུག་ཡ་ཐན་ཏེ་སྐད་ཆ་བཤད་མ་ཤོག་དགེ་བ་10་སྦྱང་ཡིན་པས། ཁྱོད་ཚོ་ཡ་རབས་བཟང་སྤྱོད་ང་ཚོ་གོམས་གཤིས་ཤེས་སོང་བས། དེ་ནི་སེམས་པ་ནག་པོ་ཕྱི་ནས་ཆོས་འདུག་བས། ཡང་ན་ཆོ་མེད་ཀྱི་ནད་པ་སྐྱིད་ན་སྐྱིད་པོ་འདུག་བས། འབད་རྩོལ་བྱས་ནས་མ་ཐུབ་པའི་བྱ་བ་དེ་ཡོད་མ་རེད། ཁོང་གི་ནས་ལས་ཀ་སྒྲུབ་རྒྱུ་བྱུང་ཡོད་མ་རེད། རང་ཉིད་ཀྱི་ཤེས་ཡོན་འདི་ལ་ཐར་ཡོད་མ་རེད། ཆོ་མེད་སྐད་ཆ་དེ་ལ་ཉན་བསྡད་ན་ཆོག་ཡོད་མ་རེད། སོ་སོ་ནུས་པ་ག་བ་ཡོད་མེད་ཧ་གོ་བ་གྱིས། མི་ཚང་མ་གཅིག་པ་མ་རེད་ཤེས་པ་གྱིས། དུས་ཚོད་འགྲོ་བསྡད་ཀྱི་རེད། ང་ཚོ་འཐོམ་བསྡད་ཀྱི་རེད། ཀླད་པ་འཛིམ་ཡ་འདུག་ན་ང་ཚོ་ཚང་མ་འཛིམ་དུ་ཆིག་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་རྣམ་རྒྱལ་ནང་མི་དང་ལྷན་དུ་ང་ཚོ་གླེང་མོལ་ཁག་ཅིག་ཞུ་གི་ཡིན། རྣམ་རྒྱལ་ནང་མི་ཞེས་པ་འདི་སོ་སོའི་ཕ་དམ་པའི་གི་མིང་ཐོག་ལ་ཡང་ཆེད་འཛུགས་བྱས་བཞག་པའི་གི་ཨ་ནི་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་སོགས་སྤྱི་ཚོགས་དྲ་ལམ་གྱི་གླེང་སྟེགས་ཅིག་གི་མིང་བྱང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མིང་བྱང་གི་བརྒྱུད་ལམ་འདིའི་ཐོག་ནས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་སོ་སོའི་གི་རྒྱུན་ལྡན་གྱི་འཚོ་བ་དང་འབྲེལ་བ་ཡོད་པའི་ཐོག་ནས་སློབ་གསོ་རེད། ད་ག་ནང་བཞིན་གཞས་དང་ཨ་ནི་གླེང་མོལ་གྱི་ལས་རིམ་བརྒྱུད་བྱས་བྱས་མང་ཚོགས་རྣམ་པ་ཚོ་ལ་ཡང་སེམས་འགུལ་དང་སྤྲོ་སྣང་དུ་སྤེལ་ཞུ་གི་ཡོད་རེད། སོང་ཙང་ཁོང་རྣམ་པ་ཚོའི་གི་ནང་མིའི་ཁོངས་ནས་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་དེ་སྔ་སྲིད་སྐྱོང་གི་སློབ་ཡོན་ཐོག་མ་བཞེས་མཁན་བསྟན་འཛིན་ཆོས་སྐྱིད་ལགས་དང་ཆོས་སྐྱིད་ལགས་ཀྱི་ད་ལྟ་གཅུང་མོ་བསྟན་འཛིན་བདེ་སྐྱིད་ལགས། ཨ་ནི་ཁོང་རྣམ་པ་གཉིས་ཀྱི་གཅེན་པོ་ཨུ་རྒྱན་ལགས། ཁོང་རྣམ་པ་གསུམ་དེ་རིང་ང་ཚོའི་ལས་རིམ་ཐོག་ཏུ་མཉམ་ཞུགས་གནང་ཡོད། ཨ་ནི་ངས་ཐོག་མ་དེ་ལ་བདེ་སྐྱིད་ལགས་ད་ད་རེས་ཐེངས་མ་དང་པོ་རྡ་རམ་ས་ལ་ལ་ཕེབས་པ་རེད། སྐྱིད་པོ་བྱུང་སོང་། ཉི་མ་གཅིག་འགྲོ་ས་ལས་ནས་འོ་འདི་ལ་ང་ཚོ་འཁྱམ་འཁྱམ་ས་ཆ་གཉིས་ལ་དེ་ས་ཆ་གཉིས་ཀྱི་མིང་ཤེས་ཀྱི་མེད་ར། ཡིན་ན་འོ་འདི་ལ་སྐྱིད་པོ་བྱུང་། ས་ཆ་ག་བ་ལ་འོ་ལ་དྷརྨ་ཀོཊ། དྷརྨ་ཀོཊ་དང་སྦག་སུ། ལགས་སོ། ཨ་ནི་ཁྱེད་རང་ཚོ་ཕ་ནས་མ་སུ་རི་ནས་ཐོན་པ་རེད། ཨ་ནི་སྤྱིར་བཏང་ད་ལྟ་ཏོག་དབྱིབས་རིམས་ནད་ཀྱི་ཛ་དྲག་གནས་སྟངས་འདིའི་ཁྲོད་ལ་ཡང་གཅིག་ལམ་ཁ་ལ་ཕར་ཚུར་འགྲུལ་བཞུད་བྱེད་པའི་སྐབས་ལ་ཡང་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་བ། ཁྱེད་རང་ཚོ་ག་འདྲས་ཕེབས་པའི་བརྒྱུད་ལམ། མ་སུ་རི་ནས་མོ་ཊ་བར་དུ་ལྡེ་ར་ལྡུན་ལ་འགྲོ་ཧྲ། ཨ་ནི་ལྡེ་ར་ལྡུན་དེ་ནས་མ་ནས་ང་ཚོ་གནམ་གྲུ་ལ་འགྲོ། ཨེར་པོར་ཊི་དེ་ནས་གནམ་གྲུ་དེ་ནས་ཨ་ནི་ང་ཚོ་ལྡི་ལི་ལ་འབྱོར། ཁ་སང་ཁྱེད་རང་གིས་བརྙན་ཐུང་ཅིག་བཟོས་འདུག་ད་རེས་གནམ་གྲུ་ནང་ལ་ཐེངས་མ་དང་པོ་འགྲོ་ཡོད། ཚོར་བ་ག་འདྲ་འདྲ་བྱུང་སོང་། དང་པོ་འགྲོ་དུས་ཕིར་གྱི་ཟླ་བ་འདྲ་བཟོ་ཡོད་ཞེས་ར། དེ་ནས་མ་ནས་གང་གནམ་ལ་སླེབས་དུས་ཨ་ནི་ཏག་ཏག་འགྲོ་ཟླ་བ་འདྲ་བཟོ་ཞེས་མ་ཟད་ཡང་མར་ཨ་ནི་འགྲོ་ད། ད་མར་འགྲོ་ཐབས་སུ་མི་འདུག་ད་ཨ་ནི་མར་འགྲོ་དགོས་ར་ཚ་ཞེ་ན་ཅི་གཟུགས་པོ་ཨི་ཙི་ཨི་ཙི་ལངས་ཀྱི་འགྲོ་ཅིག་བྱས། ལགས་ལགས་ལགས། དེ་ནས་ངས་འདི་ལ་འདི་ཞིག་བཀའ་འདྲི་ཞུ་གི། ད་ལྟ་རྣམ་པ་ཚོ་ཐོག་མ་ཨིན་སི་ཊ་གྷ་རམ་རེད། དེའི་གཞུག་གུ་ལ་ད་ལྟ་ཊིག་ཊོག་གནང་སོང་། ཨ་ནི་ད་ག་ནང་བཞིན་ད་ལྟ་དབྱིན་ཇིའི་ནང་ལོགས་ལ་ད་ལྟ་བརྙན་ཐུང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 ་ཟེར་ཡ་འདི་འདྲ་དོ་རིལ་སི་འདི་འདྲ་མང་པོ་བཟོས་གནང་སོང་། ཨ་ནི་ད་ལྟ་ཁྱེད་རང་ཚོ་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཅིག་དྲ་འཇུག་གནང་མཁན་ཕོ་ལོ་ཝར་སི་18800ཆགས་བསྡད་ཀྱི་འདུག་ཕོ་ལོ་ཝར་འདི་ག་ཡོད་དུས་ཙམ་པ་ལ་ཁྱེད་རང་ལ་སྒེར་ལ་ཚོར་བ་འདྲ་བོ་ག་འདྲས་བྱུང་སོང་། ད་སྐྱིད་པོ་བྱུང་གི་འདུག་སྐྱིད་པོ་བྱུང་ལ་ན་ང་ལ་དགའ་བོ་ང་ལ་ཉེ་བོ་གནང་མཁན་མང་པོ་དང་ནང་འདི་སེམས་པ་ཡང་སྐྱིད་པོ་འདུག་ལགས་སོ། ད་ལྟ་འདིའི་གཞུག་གུ་ལ་ཁྱེད་ཚོས་ཀྱི་ཡུ་ཊུབ་བེད་སྤྱོད་གནང་སོང་། ཡུ་ཊུབ་ནང་ལོགས་ལ་ད་ད་ལྟའི་ཆ་ལ་ཡ་ཕོ་ལོ་ཝར་སི་14000ལྷག་ཙམ་འདུག་ད་འདི་ནང་ལོགས་ལ་རྣམ་པ་ཚོས་ཀྱི་གཞས་མང་པོ་བཟོས་ཡོད་འདུག་ཨ་ནི་ཡང་ཕར་ཚུར་སོ་སོའི་གི་རྒྱུན་ལྡན་གྱི་འཚོ་བའི་འཚོ་བ་དང་འབྲེལ་བ་ཡོད་པའི་གི་སྒྲུང་འདི་འདྲས་བཟོས་གནང་གི་འདུག་ད་ང་ཚོས་འགྲེལ་བཤད་ག་རེ་རྒྱག་དགོས་རེད། སྤྱིར་བཏང་ཁྱེད་རང་ཚོས་ཀྱི་ད་ལྟ་ལེ་ཚན་འདི་ལ། ང་ཚོ་ཨར་ཊིསི་ཊི་རེད། ང་ཚོ་ཨེན་ཊར་ཊེན་ནར་རེད། ད་ལྟ་ཁྱེད་རང་ཚོས་ཡུ་ཊུབ་ནང་དང་དེ་འདྲའི་ནང་ལོགས་ལ་བརྙན་ཐུང་དང་མང་པོ་ཞིག་བཟོས་ཡོད་འདུག་ད་དེ་ཚོ་དུས་ཚོད་མང་པོ་བཏང་དགོས་རེད་བ། སྤྱིར་བཏང་ཁྱེད་རང་ད་ལྟ་སློབ་སྦྱོང་གནང་བཞིན་པ་ཞིག་རེད། དུས་ཚོད་ག་འདྲས་སྟོན་གྱི་ཡོད། བི་ཌི་ཡོ་བཟོ་ཡ་དང་དེ་འདྲའི་ཐོག་ལ། དང་པོ་སློབ་སྦྱོང་བྱེད་ར་སློབ་སྦྱོང་ཧོམ་ཝོག་དང་ཡི་གེ་སྦྱང་ཡ་ཚང་མ་ཚར་བ་ཡིན་ན་མིན་ན་དུས་ཚོད་ཏིས་ཅིག་རེད་ད། སྐར་མ་10ཙམ་འདི་ལ་བི་ཌི་ཡོ་འདི་བཟོས་བྱེད་ར། མཚམས་མཚམས་དུས་ཚོད་མང་པོ་རེད་སྟབས་སོང་བི་ཌི་ཡོ་མང་པོ་བཟོས་ར། ག་ལེ་ག་ལེ་ད་ཡི་དེ་ཅི་ཅི་ག་ལེ་ལེ་ཉི་མ་གཅིག་ལ་གཅིག་གཅིག་འདི་རུ་ད་ཡི་དེ་བྱེད་དེ་ར། ད་ལྟ་ཡང་མིན་ད་ལྟ་དགུན་ཁ་གུང་སེང་ར་ནུ་ནི་དགུན་ཁ་གུང་སེང་ལ་ང་བི་ཌི་ཡོ་མང་པོ་བཟོས་ར་ཡི་འདུག་ལྟད་མོ་མང་པོ་བཟོས་ཡོད་འདུག་དེ་ཚོའི་གི་ནང་ལོགས་ལ་ད་ཁྱེད་རང་ཚོས་ད་ལྟ་འདི་གཉིས་ལ་གཞས་གཉིས་ཅིག་བཟོས་ཚར་འདུག་གཞས་དེ་ཚིག་སུས་བྲིས་པ་རེད། ཚིག་དེ་ངས་ཅོ་ཅོ་གི་རེད། མི་རྟག་པ་གཞས་ཅིག་དང་འོ་འདི་ལ་ངས་ག་ཅིག་རེབ་ཅིག་དང་འོ་འདི་བྲིས་ངས་ཅོ་བྱིན་པ་རེད། ཅོ་ཅོ་གི་གྲོགས་པོ་ཅོ་ར་འོ་འདི་བྲིས་རེད་ང་ཅིག་རེབ་དེ། གདངས་དེ་ཚོ། དང་ནང་ཅི་ཅོ་གི་ཆི་གར། ཨ་ནི་ངས་འདི་གཅིག་ལབ་སོང་། ད་ལྟ་ངས་ཁྱེད་རང་ཚོས་ཀྱི་འདི་འདྲའི་བརྙན་ཁ་ཤས་ཤིག་བལྟས་པ་ཡིན་ར། འདི་ནང་ལོགས་ལ་ཡང་ཁྱེད་རང་ཚོས་གཞས་བཏང་གི་འདུག་སྤྱིར་བཏང་ཁྱེད་རང་གཞས་ལ་དབྱིངས་ག་འདྲས་སླེབས་སོང་། ང་ཆུང་ཆུང་ནས་གཞས་འཁྲབ་ད་ནི་ཆུང་ཆུང་ལམ་སང་ཚང་མ་ཤེས་ཡ་དཀའ་ལས་ཁག་པོ་ར། སྔོན་འདི་གཞས་བཏང་ནས་ཤ་ར་ང་རང་སི་ཊེབ་རྫུན་མ་རྫུན་མ་རྩོམ་བྱས་ར། འདི་ནི་ཤིང་དུས་དུས་ར་ཆེན་པོ་ཆགས་ད། གཞས་གལ་སྲིད་གཞས་ལ་དབྱིངས་ཡོད་ན་སྦྱང་ན་ཡག་ཡ་ར། ཨ་ནི་འདི་ང་རྫུན་མ་རྫུན་མ་ཆུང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 ་སྦྱང་བྱས་ར་གཞས་མང་པོ་འཁྲབ་དེ་ར། ཁོ་རང་ཁོ་རང་སི་ཊེབ་ལས་འགྲོ་དུས་གཞས་ག་རེ་པར་བ་ཡིན་ན། ཨ་ནི་ཤི་ནས་ང་དབྱིངས་ལས། མ་འོངས་པ་ག་ཆེ་ཡིན་པས་གཞས་མ་བྱས་རེད། མ་འོངས་པ་ཀེན་སར་ཌོག་ཊར་བྱས། ག་ཅི་ནས། ཧ་ན་ང་ཀེན་སར་ཉི་མ་ཨ་ཅག་ན་དུས་སུ་མི་འདའ་ང་སྨན་ཁང་ལ་འགྲོ་ར་ན་རྒྱུན་མཐོང་ས་འོན་ཏེ་ལ་རོགས་པ་བྱེད་ངེས་ཁྲོས་ར་འོན་ཏེ་ཀེན་སར་ཌོག་ཊར་བྱེད་ངེས་ཁྲོས། ཨ་ལེ་ལོ་ལོ། ད་ཏན་ཏན་ཁྱེད་རང་གཞས་བཏང་ཡ་ལ་དབྱིངས་འདུག་འདི་ནང་བཞིན་ད་ལྟ་ཡང་ཁྱེད་རང་ལ་ད་ལྟ་དེ་སྔ་ཟློས་གར་ཟུར་པ་ཅོ་ཚེ་བློ་གྲོས་ལགས་ཀྱིས་ཡང་རྣམ་ཐར་དེ་འདྲའི་བསླབ་གནང་གི་འདུག་ཡང་རྣམ་ཐར་ལ་ཁྱེད་རང་དམིགས་བསལ་གྱི་དབྱིངས་ག་འདྲས་སླེབས་རེད། རྣམ་ཐར་འདི་ལྷ་མོ་ན་ཡོད་ར། ང་ལྷ་མོ་ནས་ཤེས་ར། ཆུང་སྐབས་སུ་ཧ་རེ་དང་པོ་དགེ་ལགས་རྣམ་ཐར་དང་སོ་རྣམ་ཐར་སོ་དང་པོ་ང་སྦྱང་ང་ཡོད་དཀའ་ལས་ཁྲིད་དུ་ར། འདི་ནི་དགེ་ལགས་ཀྱིས་ང་ཚོ་སྦྱང་པང་ལ་ནི་ཨ་ང་ཨང་ཡ་དང་པོ་ཡེ་ཨང་ཡེ་ལ་ནི་ཐིག་འཐེན་ཕྱིར་ར་ནི་ཨང་ཡེ་ལ་ཨ་ང་ཨང་ཨང་ཡེ་ལ་ནི་ཁྲིད་ར་ནི་ང་ཚོ་ཐིག་འཐེན་གྱི་འཐེན་ཕྱིར་ར་ནི་ང་ཚོ་བཏང་དེ་ར་ནི་རྗེས་ལ་ང་ཤེས་ཀྱི་འདུག་ད་ལྟ་རྣམ་ཐར་ཞིག་བཏང་གས། ཨང་ཨེ་ཨང་ཨེ་ལ་ཨང་ཨེ་ཧ་ཨང་ཨེ་ན་མོ་བུདྡྷ་ཨེ་ན་མོ་ཨེ། ཨང་ཨེ་ཨེ་མ་དམ་ཨང་ཨེ་ལ་ཨང་ཨེ་ང་ཨ་ཧ་ཨ་ཨང་ཨེ་ཨེ་ཨེ་ཨང་ཨེ། ཨང་ཨེ་སེམས་དཔའ་ཨི་ཆུང་ཨེ་ན་མ་ཨེ་ང་ཨ་ཨ་ཨང་ཨེ་ཨེ་ཨེ་ཨང་ཨེ། ཨང་ཨེ་ན་མོ་ཨེ་སངྒ་ཨེ་ང་ཨ་ཨ་ཨང་ཨེ་ན་མོ་ཨེ་ཨེ་ཨེ་ཨང་ཨེ། ཨང་ཨེ་ཧ་ཨང་ཨེ། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ་བཏང་གནང་སོང་ད། ད་དེ་ནས་ངས་ཆོས་ཆོས་ཨོ་རྒྱན་ལ་ངས་དྲི་བ་ཞིག་དྲི་འོ་ར། ད་ལྟ་གཞས་གསར་པ་ཅིག་ད་ལྟ་འདི་ཆགས་བསྡད་འདུག་དགའ་རོགས་མེད་པའི་ཕོ་གསར་ལས། འདི་གཞས་དེ་སུ་དང་འབྲེལ་བ་ཆགས་ཡོད་རེད། ཨོ་རྒྱན་རང་རང་དང་འབྲེལ་བ་ཆགས་ཡོད་རེད། ལགས། འདི་གཞས་དེ་ངས་ག་འདྲ་རེད་བཟོས་ཡིན་ལབ་ན། ད་ང་ཚོ་དེང་སང་ཕྲུ་གུ་མང་ཆེ་ད་ནང་ལ་བསྡད་ཡ་དགའ་བོ་དང་ཕྱི་ལོགས་ལ་འགྲོ་ཡ་དགའ་བོ་མེད་དུས་ཚང་མ་ནང་ལ་བསྡད་ཨེ་འདྲ་འགྲོ་བྱེད་དུས་ད་འོ་འགྲོ་ཅིག་ཚོར་བ་འགྲོ་ཅིག་ཨེ་འགྲོ་ཅིག་བྱས་ནས་ད་འདི་དཀྱིལ་མ་དེ་ལ་ད། དགའ་རོགས་མེད་ཕོ་གསར་དུ་དུས་ཅིག་ང་དགའ་རོགས་མེད་པའི་ཕོ་གསར་གཅིག་པུ་ནང་ལ་བསྡད་བསྡད་ཡོད་འགྲོ་ཡ། ཨ་ནི་འདི་ནང་ལོགས་ནང་ལ་ད་ཁྱོད་རང་ག་རེ་ག་རེ་བྱེད་ཡོད་བྱེད་ཀྱི་ཡོད་ར། ད་ཅིག་འདི་གཞས་དེ་ཨེ་འདྲས་འགྲོ། ཅིག་སྣང་བ་སྐྱིད་པོ་ཆོབ་ཚ་བོ་འགྲོ་ཡ། ང་ཚོ་མིའུ་ཛིག་བི་ཌིའོ་ཡ་ཤུཊ་བྱེད་སར་མོ་ཡོད་འདི་ནང་ལོགས་ཡ། ང་ཚོ་འཇོག་ཚ་བོ་འགྲོ་སོ་ཨེ་འདྲ་མིའུ་ཛིག་བི་ཌིའོ་དེ་འདྲ་ཨེ་འདྲ་བོད་པ་ནང་ཨེ་འདྲ་འཇོག་ཚ་བོ་ཨེ་འདྲ་ཡོད་རྒྱུ་འགྲོ་མཐོང་མ་སོང་། ཅིག་ནང་ལོགས་ཅིག་སོ་ང་ཚོ་རུམ་གཅིག་ནང་ལོགས་ལ་ཨ་ནི་མིའུ་ཛིག་བི་ཌིའོ་གང་ཚ་ཤུཊ་བྱེད་ཡིན་པ། སོ་འདི་ ནང་ལོགས་ཆུ་ལ་ཡོད་མ་རེད། ཆུ་གི་ཡོད་མ་རེད། མོ་ལེ་དེ་མོ་སྙིང་རྗེ་མོ་འདི་ཕྱིར་ཚང་མ་ང་ཚོ་དུག་ལོག་འགྲོ་ད་ད་མེ་ད་མེག་ཨབ་བྱུག་ཡས་ད་དེ་ཚང་མ་མོ་ཡི་བྱེད་ཡོད་རེད། དེ་ནས་ངས་ཆོས་སྐྱིད་ལགས་འདི་ཞིག་བཀའ་འདྲི་ཞུ་གི། ད་ཆོས་སྐྱིད་ལགས་དེ་སྔ་ང་ཚོ་སྲིད་སྐྱོང་གི་སློབ་ཡོན་ཐོག་མར་འགོ་བཙུགས་པའི་སྐབས་ལ་ཡང་ཐོག་མར་བཞེས་མཁན་དེ་ཁྱེད་རང་བྱུང་བ་རེད། ཨ་ནི་སྤྱིར་བཏང་སློབ་སྦྱོང་ཐོག་ལ་ཡང་ཡག་པོ་ཞེ་དྲག་རེད་ཤག་ཡིན་ནའི་ད་བར་ལ་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ཐོག་ནས་སོ་སོ་དཀའ་ངལ་འཕྲད་པ་རེད། ཨ་ནི་སྤྱིར་བཏང་ད་ལྟ་ང་ཚོས་ད་ཁྱེད་རང་གིས་དེ་སྔ་གསུང་སྐྱོར་བཀའ་མོལ་དེ་ཚོ་ལ་འདུག་འཕྲོད་དུས་ཅིག་ཁྱེད་རང་གི་ན་ཚ་དེ་རྒྱུན་རིང་པོ་ཅིག་ལྷག་ཡིན་ས་རེད་བ། དེ་འདྲའི་ཐོག་ལ་ད་རྗེས་ལ་ཁྱེད་རང་གིས་ཅིག་དེ་ནས་སློབ་གསོ་འདྲ་ཅིག་ག་རེ་གནང་ཐུབ་སོང་། འོ་འདི་ད་སློབ་ཕྲུག་ཆ་ནས་ཡིན་པ་ཆ་བཞག་ན་དམིགས་བསལ་གྱི་འཕྲོད་བསྟེན་དེ་གལ་ཆེ་ཤོས་རེད་ད། འདི་ག་ལ་གཉིས་པ་དེ་ག་རེ་ཞིག་ལབ་ན། སོ་སོ་ད་ང་ཚོ་ཡིན་པ་ཆ་བཞག་ན་ང་ན་ཡ་འདི་འཛིན་གྲྭ་12་དེ་བ་ནས་ན་ཡ་འགོ་བཙུགས་སོང་ར། འདི་དཀྱིལ་མ་ནས་པཱ་ལགས་གྲོངས་བྱེད་འདུག་ད་སོ་སོ་ཨ་མ་ལགས་ལ་བསམ་བློ་བཏང་བསྡད་ཅོ། ཨ་ནི་སོ་སོ་ན་བ་ཆ་བཞག་ནས་སྐད་ཆ་ཚང་མ་སྦས་ནས་བཞག་གི་ཡོད། ཨ་མ་ལགས་ལ་ད་ཨ་མ་ལགས་སེམས་ཁྲལ་སྐྱེ་གི་རེད་འདི་བསམ་ནས་ར། ཤུལ་ལ་ད་ཀོ་ལེཇ་ལ་འགྲོ་བ་ཆ་བཞག་ནས་དུས་དུས་མང་པོ་ན་ཡི་ཡོད་ང་ཡིན་པ་ཆ་བཞག་ན་ར། སྨན་ཁང་ལ་འགྲོ་ན་ན་ཚ་ཅེ་འདི་ཐོན་གྱི་མི་འདུག་ཌའིག་ནོ་སི་བྱེད་མ་ཆ་ནས་ལྷག་ཡ་ཅོ། ཨ་ནི་ང་ཡིན་པ་ཆ་བཞག་ན་ཚང་མ་སྐད་ཆ་སྦས་བཞག་ཡོད་ད་ཨ་མ་ལགས་འགྲམ་ཡོད་ར། འདི་གའི་ཚང་མ་སྦས་པ་ཆ་བཞག་ན་ད་དཔེར་ན་ངའི་ཀེན་སར་དེ་ཡིན་པ་ཆ་བཞག་ན་ཁོང་ཚོའི་ཊིའུ་མར་དེ་ཚོ་ད་ལོ་3་གྱི་རྙིང་པ་རེད་ཤག་འགྲོ་ལབ་འདུག་ཡ། གལ་སྲིད་ངེད་ཀྱི་ཨ་མ་ལགས་མཉམ་དུ་སྐད་ཆ་བཤད་དེ་གའི་ཚ་བྱེད་པ་ཆ་བཞག་ན་ད་ར་ཌའིག་ནོ་སི་དེ་སྔོན་ལ་བྱེད་ག་ཅིག་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་ཡོད་ར། ཨ་ནི་འོ་འདི་ད་སོ་སོ་ན་འགྲོ་བྱེད་ཀྱི་ཡོད་ཆ་བཞག་ན་ད་ར། ད་སློབ་ཕྲུག་ཆ་ནས་སོ་སོ་སྤུ་གུ་ཡིན་པའི་ཆ་ནས་ད་ཕ་མ་ལ་བསམ་བློ་ད་བཏང་དགོས་ར། ཡིན་ནའི་ད་ན་བ་ཆ་བཞག་ན་ད་ཁ་སང་པོ་བྱེད་དགོས་འདུག་བསམ་གི་འདུག་ངས་ཡང་། ད་ལྟའི་ཆ་ལ་ཡ་ད་ཁྱེད་རང་གིས་ན་ཚ་དེ་ལ་གདོང་ལེན་གནང་པ་རེད། ཨ་ནི་ད་ཅིག་ཨེམ་ཨེ་ནང་སློབ་སྦྱོང་གནང་བཞིན་པ་རེད། དེ་ད་ལྟའི་ཆ་ལ་ཡ་ཁྱེད་རང་ཚོ་ད་ལྟ་བོད་ཁྱིམ་མ་སུ་རི་བོད་ཁྱིམ་ནས་སློབ་ཡོན་ཅིག་ཡོད་བསྡད་པ་རེད་བ། དེ་ཚོའི་གི་ཐོག་ནས་ཡང་ཁྱེད་རང་གི་སྨན་བཅོས་ཀྱི་དེ་ཚོའི་ཐོག་ལ་ཡ་འགྲོ་སོང་དེ་ཚོ་ག་འདྲས་སྟངས་འཛིན་གནང་གི་ཡོད། ང་ཀེན་སར་ནས་ད་ཌའིག་ནོ་སི་ཆགས་ཐུབ་དགོས་འདུག་དང་ཤེས་སར་ཇི་རི། ཀི་མོ་ཐེ་ར་པི། རེ་ཌི་ཡོ་ཐེ་ར་པི་ཚང་མ་བྱེད་ར། ཨ་ནི་འོ་འདི་གའི་ཚང་མ་དེ་ས་དང་སྨན་བཅོས་ཀྱི་འགྲོ་སོང་དང་ཚང་མ་བོད་ཁྱིམ་སློབ་གྲྭ་ཁོ་རང་མ་སུ་རི་བོད་ཁྱིམ་སློབ་གྲྭ་ཁོ་རང་ནས་བཏང་ཟེར་ར། དེ་ས་དང་ཚང་མ་ཡོད་ར། ཨ་ནི་ང་མཉམ་ད་ཅོ་ཅོ་དེ་དེ་ར་ཡོད། ལོ་གཅིག་ད་ཀི་མོ་ཐེ་ར་པི་སེ་ཤན་ཁོ་རང་12་ཟིན་དུས་ལོ་གཅིག་གཅིག་ལས་ལྷག་སོ་ཡོད། ཚང་མ་ཕ་གི་ལ་དེ་བྱེད་ར་ཡོད། ད་ལྟ་ཆ་ལ་ཡིན་པ་ཆ་བཞག་ནས་ད་ཀེན་སར་ག་ཅིག་ཊི་རིཊ་མེན་ཊི་ཚང་མ་ཚ་ཐུག་འདུག་སའིཌ་ཨི་ཕེག་ཊི་འོ་དེ་གི་དོ། ད་ང་རང་ཡིན་པ་ཆ་བཞག་ན་མེ་ནོ་པོ་སི་ལབ་ནི་ཡོད་ར། འོ་ནི་བྱས་ན་ད་སྐྱེ་དམན་ཟླ་མཚན་ཆད་ནས་ལོ་50་ཟེར་བ་ནི་འགོ་འཛུགས་གི་དོ། དེ་ཚོའི་ནང་ང་ད་ལྟ་ཡོད་ར་ཡོད། འདི་གའི་ཚང་མ་སའིཌ་ཨི་ཕེག་ཊི་ད་ཡོད་ཡ་ཡོད་པ་ར། དེ་ཚོ་ཉུང་རུ་བཏང་ཡ་ཆེད་དུ་སྨན་བྱེད་གི་ར་ཡོད། ཨ་ནི་འོ་འདི་ལོ་50་བར་དུ་ཟ་བསྡད་འོ་ད། ད་ལྟ་ཆ་ལ་སྨན་འགྲོ་སོང་ད་ཚང་མ་མ་སུ་རི་བོད་ཁྱིམ་སློབ་གྲྭ་ཁོ་རང་བཏང་དགོས་ར། སྤྱིར་བཏང་ད་ལྟ་ཆོས་སྐྱིད་ལགས་ཀྱིས་ད་ལྟ་དེ་སྔ་ན་ཚ་དེའི་སྐོར་ལ་ཡང་ཁྱུག་ཅིག་གསུངས་སོང་། སྔོན་མ་ཁྱེད་རང་ལ་དེ་ན་ཚ་དེ་ཡོད་པའི་སྐབས་ལ་ཡང་དང་པོ་ཉིད་ལ་སོ་སོའི་ནང་མི་གཞན་ཚོ་ལ་མ་ལབ་པ་བྱས། དང་པོ་ཅོ་ཅོ་ལ་ལབ་ཡིན་ས་རེད། ལའོ། དེ་དུས་ཁྱེད་རང་ལ་ཚོར་བ་ག་འདྲས་ཅིག་བྱུང་སོང་། སྤྱིར་བཏང་ཆོས་སྐྱིད་ཀྱིས་ད་ཅིག་དཀའ་ངལ་དེ་འདྲས་ཅིག་འཕྲད་པའི་སྐབས་ལ་སྐད་ཆ་དང་པོ་དེ་ཁྱེད་རང་ལ་བཤད་རོགས། དང་པོ་མོ་ཡི་ད་ཕོན་སླེབས་ར། དེ་དུས་དང་པོ་ཡིན་ད་ཅོ་ཅོ་ལ་ས། ག་ཡིན་ཅིག་ཨ་ནི་ང་ཀེན་སར་ནད་པ་རེད་ཤག་ལ་ས། དང་པོ་དེ་ཚ་བེ་རི་རོ་ཤེས་ག་ལ་ན་ང་ཚོ་པཱ་ལགས་ཀེན་སར་ནང་གྲོངས་ར། ནོ་དེ་དེ་ཚ་བེ་རི་རོ་ཤེས་ཨ་ནི་བསམ་ཁ་ཅིག་མ། ང་ལམ་སང་མོ་ལ་ཡིན་དང་ཤོར་ཁ་ཡོད་མ་ཁ་ཡོད་མ་ལ་ཡིན་པ། ཅིག་ལམ་སང་དངངས་སྐྲག་སྐྱེས་ནི་ཁ་བོ་ཆེ་མེད་ལམ་སང་ཁ་ཡོད་མ་ལ་དྲག་ཡི་རེད་ང་ཅོ་ཅོ་ལས་གོ་ལ་ཡིན་པ་ཕ། དེ་དུས་མོ་བ་ན་ར་སིན་དུ་ཡུ་ནི་ཝར་སི་ཊི་ལ་མོ་འཛུལ་ས་སི་ཨེམ་ཨེ་ཡོད་ཅིག་ང་ཕ་ལས་གོ་ལ་ཡིན་ཨ་ནི་མོ་ཨ་མ་ལགས་མ་ལགས་ལ་སི་ཡ་ཡ་ལ་ཡིན་ཡ། ཅིག་ཨ་མ་ལགས་ད་ལག་ཡོད་ཁ་ལ་ན་ད་མ་ལགས་རང་ལ་ཁ་ལ་ན་དངུལ་ད་དེ་ཚང་མ་ཡོང་གི་མ་ར་ང་རང་གཅིག་པུ་ཅིག་ཨ་མ་ལགས་ལ་དགོང་དག་དེ་ལ་ངས་འགྲེལ་བཤད་རོགས་རྒྱབ་ཕྱིན་པ་ཨ་མ་ལགས་ཨ་མ་ལགས་དེ་སི་ཡང་ཨ་མ་ལགས་ལབ་དུས་ཡང་དེ་བདེ་བོ་མི་འདུག་ཡང་ག་འདྲས་ལབ་ར་ཨ་མ་ལགས་ཤི་ར་ཡང་ཨ་མ་ལགས་གཉེན་ཁོ་ར་ལབ་ཡིན་པ་ལྷོད་ལྷོད་བྱས་ནས་སྐད་ཆ་འགྲེལ་བཤད་རྒྱབ་འདུག་ཕྱིན་རེད། རྗེས་ལ་ཨ་ཅག་ལ་ན་ཚ་སླེབས་ཡོད་ཁྱེད་རང་ཧ་གོ་དུས་ཚོར་བ་ག་འདྲས་རོགས་བྱུང་སོང་། དེ་དུས་ཁྱེད་རང་ལོ་ག་ཚོད་ཟིན། བདུན་དྲུག་བདུན། རེད་རེད་ཡིན་རུ་ཤེས་ང་དྲུག་ན་ཚ་ཀེན་སར་ལ་ན་ཧ་གོ་མེད་ར། འདི་དེ་ལ་ད་སྨན་ཁང་ལ་ང་གཅིག་པུ་དེ་ན་ཉོབ་ཀྱི་ར་གོང་འདི་གོང་ག་གོང་ས་རེད་ར། ང་འདི་ཡང་ང་ཡང་དམ་ཙམ་ཁྲིད་ཕྱིར་ར་མ་མ་ཡིན། འདི་ང་ཉིམ་འདི་ཨ་མ་སྐད་ཆ་བ་ན་ཨ་མའི་ལ་ས། ཀེན་སར་ལ་ན་ན་ཚ་ཞིག་ནང་ཚ་བ་རེད་ལ། འོ་འདི་འདི་ཨ་མའི་ཐ་ན་འགྲེལ་བཤད་མང་པོ་ད་རྒྱག་མ་ས་འདི་ལ། ཚང་མ་ཚང་མ་ཚོ་ར་ན་ཨ་ཅག་ན་ན་ཚ་དྲག་ཚང་མ་ཤི་ར་ང་ལ་འགྲེལ་བཤད་རྒྱག་དེ་སྔ་ཡིན་པ་ཡིན་ན་ཁྱེད་རང་ལྷོ་ཕྱོགས་སྦེང་ལོར་ལ་ཡ་དུ་ཕྱག་ལས་གནང་ནས་བཞུགས་འདུག་ར། ཨ་ནི་ད་བར་ཅིག་ལ་སོ་སོ་ནང་མི་གི་དཀའ་ངལ་འདྲ་བོ་འཕྲད་བྱས་ཨ་ནི་ལས་ཀ་འདི་གའི་བཞག་ཨ་ནི་ཡང་ནང་ལ་ཡང་དུ་ཕེབས་རོགས། ལའོ། ད་ད་ལྟ་དུ་ཅིག་ཕྱི་ལྟ་ཞིག་བྱས་པ་ཡིན་ན་ཡང་སོ་སོ་མི་ཚེ་ནང་ལོགས་ལ་ཅིག་འགྱོད་པ་འདྲ་བོ་འདི་འདྲ་དུས། ཨ་ངུ་ན་འགྱོད་པ་ཁག་པོ་ཅིག་མི་འདུག་ར། ག་ལ་ན་དེ་དུས་ཆུ་གི་ཀེན་སར་ན་དེ་དུས་ནང་ལ་ཨ་མ་ལགས་དང་བདེ་སྐྱིད་གཅིག་པུ་བྱོས་ར། བདེ་སྐྱིད་ནི་སློབ་གྲྭ་འགྲོ་འོ་རེད། ཨ་ནི་ཨ་མ་ལགས་ནི་ཕར་ལས་ཀ་བྱེད་འོ་ར། ཨ་ནི་མོ་མཉམ་དུ་བསྡད་མཁན་ཡོད་མ་ར། ཨ་ནི་འོ་དེ་ང་ལས་ང་ཚོ་ཀི་མོ་སེ་ཤན་12་རེ་ཅིག་བྱེད་འོ་ཁྱེར་སོང་། ང་ཚོ་འོ་དེ་ང་རང་གཉིས་མཉམ་དུ་བསྡད། སོ་མོ་ལ་རོགས་པ་བྱས། ད་ད་ལྟ་ཀེན་སར་ནས་མོ་རང་དྲག་ས་ཚང་མ་བྱེད་སར་ད་སྨན་ད་ད་ལྟ་ད་དུང་ཟ་བསྡད་འོ་ར་མོ། ཡིན་ནའི་འོན་ཚང་མ་དྲག་ཨ་ནི་དེ་རྗེས་ལ་ཅིག་ཨིན་སི་ཊ་གྷ་རམ་དེ་གི་མོ་བཟོ་ཡ་དགའ་བོ་ར། ད་འོ་དེ་ཞེས་ཅིག་ད་ད་ལྟ་ཨིན་སི་ཊ་གྷ་རམ་ལ་མི་མང་པོ་དགའ་བོ་བྱེད་དུས་ཡུ་ཊུབ་ལ་མི་མང་པོ་དགའ་བོ་བྱེད། ད་མིང་འདུག་ཅིག་ང་ཚོ་པཱ་ལགས་མིང་ཅིག་ད་མིང་ཡར་སླེབས་དུས་ད་པཱ་ལགས་ད་ཡོད་མ་རེད་དེ། མིང་ཅིག་ཡར་སླེབས་དུས་འགྱོད་པ་ཁག་པོ་ཞིག་འདུག་ད་ལྟ་ཡ། ག་ལ་མཚམས་མཚམས་མི་ཚེ་ནང་ལོགས་ལ་ཅིག་ཡོད་ར། སོ་སོ་གི་ད་པི་ལན་འགྲོ་ཡིན་ན་འཆར་གཞི་འགྲོ་ཡིན་ཅིག་སོ་སོས་སྒྲིག་བཞག་ཡོད་ཡོད་ར། མཚམས་མཚམས་འགྲུབ་གི་མ་རེད་ཡ། མ་འགྲུབ་ན་ཡང་ཅིག་ཁོ་རང་རང་བཞིན་མེད་ཅིག་ཆགས་འགྲོ་ད། ཡག་པོ་འགྲོ་བྱུང་འགྲོ་ད། ང་ཚོ་འོན་འགྲོ་ཅིག་ཆགས་རེད་བསམ་གི་འདུག་འོ་དེ་འགྱོད་པ་གང་མི་འདུག་ཨ་ནི་སྤྱིར་བཏང་ད་ལྟ་ཨ་མ་ལགས་ག་རེ་གནང་གི་ཡོད་རེད། ཁྱིམ་ཚང་ཨ་མ་ལགས་རེད། ཨ་ལེ། ད་ནི་ཁྱེད་རང་ཚོ་ད་ལྟ་སྤྱི་ཚོགས་དྲ་རྒྱ་སྒང་ལ་ཨེ་འདྲ་ཐོན་བྱེད་དུས་ཨ་མ་ལགས་ཀྱིས་ག་རེ་གསུང་མི་འདུག་ཨ་མ་ལགས་ཀྱིས་ད་ང་ཚོ་བི་ཌི་ཡོ་འདྲ་ཞིག་བལྟ་བ་ཡིན་ན་ཨིན་སི་ཊ་གྷ་རམ་ན་བི་ཌི་ཡོ་འདྲ་ཞིག་བལྟ་ན་ཚར་གཉིས་གསུམ་ལྟ་དུས་ཨ་ནི་ཡུ་ཊུབ་ལ་ལྟ་དུས་རང་རྐྱ་རང་རྐྱ་ཡོད་ག་ཡིན་ན་སྐོར་ར་ཡིན་རང་རྐྱ་མཉམ་དུ་བསྡད་ཡོད་རེད་ད། ང་ཚོ་མཉམ་དུ་ཁ་ལག་ཟ་དུས་ཁ་ལག་ཟས་ཟས་ང་ཚོ་བི་ཌི་ཡོ་ལྟ་དུས་རེད། ཨ་མ་ལགས་ད་དཔེ་དགའ་བོ་བྱེད། དང་པོ་དེ་བ་ཏིས་ཨ་མ་ལགས་དེ་དུས་ད་ཁ་ལོ་ད་ང་ཚོ་ཨེ་འདྲའི་མི་ཁ་ཟུག་གི་རེད་འགྲོ་ལ་ཡིན་འགྲོ་ཡ། འོ་འགྲོ་ཨ་མ་ལགས་མི་ཁ་ཟུག་གི་རེད་དེ་ཕྱིར་ངས་ལབ་ཡོད། ཨ་མ་ལགས་ཨེ་འདྲའི་ད་ད་མོ་མི་ཁ་ཟུག་རེད་ལབ་ད་གོ་ཨེ་འདྲའི་ལིང་མ་རེད་ཡ། ཨེ་ད་དེ་མ་ལེ་ཨ་ནི་ཨ་མ་ལགས་ད་ད་ད། ད་ཏིས་ཡག་སླེབས་འགྲོ་བྱེད་དུས་མིང་འགྲོ་མི་མང་ཆེ་དགའ་བོ་བྱེད་དུས་ཨ་ནི་I'm like ག་ལ་ཡིན། ཨུ་རྒྱན་ལགས་ཡིན་པ་ཡིན་ན་ད་ནང་མི་ནང་ལོགས་ནས་རྒན་ཤོས་རེད། ད་ད་ལྟའི་ཆ་ལ་ཁྱེད་རང་དེ་སྔ་ལས་ཀ་དེ་གའི་བཞག་ནང་ལ་དུ་བཞུགས་ཀྱི་ཡོད་ར། ད་པཱ་ལགས་སྐུ་ཚེ་མ་ཟིན་པའི་གནས་སྟངས་བྱུང་བ་རེད། ཨ་ནི་ད་ད་ལྟའི་ཆ་ལ་ཡ་ཁྱེད་རང་ད་ནང་གི་ད་father figure ཟེར་གྱི་ཡོད་ར། ནང་གི་པཱ་ལགས་འགན་འདྲ་བོ་དེ་ད་ཁྱེད་རང་གིས་འཁྱེར་བསྡད་ཀྱི་ཡོད་ར། ཅིག་གདོང་ལེན་གནང་དགོས་ཡས་ཀྱི་གནད་དོན་འདྲ་བོ་ཆེ་ཁག་འདྲ་བོ་ག་འདྲ་འདྲ་བོ་བྱུང་སོང་། སོ་སོ་ནང་ལ་ད་ཆེ་ཤོས་འདྲ་བོ་ཡིན་དུས་ཅིག་ད་ནང་མི་དེ་ལ་ད་ག་རེ་ཅིག་ད་ང་ཚོ་མ་འོངས་པ་ཕིའུ་ཅར་ལ་ད་མ་འོངས་པ་ལ་ག་རེ་བྱེད་དགོས་ཡོད་མེད། ད་མ་འོངས་པ་རྗེས་མ་ཨ་མ་ལགས་ད་ལྟ་ལས་ཀ་ནས་ཐོན་པ་ཡིན་ན་ད་ང་ཚོ་འདྲ་བོ་ཡིན་ན་ཁ་ལོ་ནང་འདྲ་བོ་འདྲ་དམིགས་བསལ་སུ་ཡོད་མ་རེད་ཡ། ད་ང་འདྲ་བོ་ཡིན་ན་ལས་ཀ་བྱེད་དུས་ང་རང་རུམ་ལ་བསྡད་ཡོད་ར། ད་ལྟ་མོ་རང་ད་ལྟ་མོ་རང་ད་ལྟ་ཧོ་སི་ཊེལ་ལ་ལྡི་ལི་ཧོ་སི་ཊེལ་བསྡད་ཡོད་ར། ཨ་ནི་དེ་གི་ནི་ཨ་མ་ལགས་ཁོ་རང་གཉིས་མཉམ་དུ་ད་ལྟ་ལས་ཤག་ཁོ་རང་ཚོ་ལས་ཤག་དོ། སོ་ཨེ་འགྲོ་ལ་བསམ་བློ་འཁོར་རྒྱུ་ཅིག་མ་འོངས་པ་ནང་ཅིག་བཟོས་འོ། ད་དེ་ཚོ་བཟོས་ལ་ཡང་བསམ་བློ་བཏང་དུས་ད་དེ་ཚོ་ལས་སླ་མ་ར། ཁང་པ་གཡར་ཡ་ད་དེ་ཚང་མ་ལ་ཡང་པེ་ཤག་ཅིག་ཟ་ཅིག་མང་པོ་ཞིག་ཅེ་ལེན་ཇེས་ད་ཀླད་པ་ནང་ཡོད་མང་པོ་འདུག་ཡ། དེ་རྗེས་ལ་དཀྱིལ་མ་ཅིག་ལ་ང་ཀླད་པ་ནས་སོ་སོ་མའིན་སེཊ་འདྲ་བོ་ཞིག་བཟོས་ཡིན་པ། ཡིན་མ་འོངས་པ་ཞེད་སྣང་ཚོ་བསམ་བློ་མ་བཏང་ར། མ་འོངས་པ་ག་རེ་བྱུང་གི་རེད་ད་ཧ་གོ་ཡིན་པ། ཡིན་ད་ལྟ་ག་རེ་བྱེད་ཐུབ་ཐུབ་ར། ག་རེ་ག་རེ་ཨོ་པོར་ཅུ་ནི་ཊི་སླེབས་ཀྱི་འདུག་ཁྱོད་རང་ལག་པ་ལ་ག་རེ་ག་རེ་རག་གི་འདུག་དེ་ཚང་མ་ག་ཚོད་བེད་སྤྱོད་ཡག་པོ་བཏང་ཐུབ་འདུག་ཡ། ག་ཚོད་ཡག་ཡག་བྱེད་ཐུབ་འདུག་ད་འོ་དེ་རང་བསམ་བློ་བཏང་ཨ་འདྲས་བསམ་བློ་བཏང་གི་ར་ནི་ཁ་མི་འདུག་ཅེ་ལེན་ཇི་ལབ་ན་ཨེ་འདྲས་འདུག་ད་ལྟ་ཆུང་ཤོས་བུ་མོ་བདེ་སྐྱིད་ཆགས་ཀྱི་ཡོད་རེད། བདེ་སྐྱིད་ད་ལྟ་སློབ་སྦྱོང་བྱེད་བཞིན་པ་ར། སློབ་སྦྱོང་ཐོག་ལ་ཁྱེད་རང་གིས་རོགས་པ་འདྲ་བོ་ག་རེ་ག་ཚོད་ཅིག་བྱེད་ཐུབ་ཀྱི་འདུག་མོ་བྱེད་ད་མང་ཆེ་མོ་རང་རང་གིས་བྱེད། ག་རེ་ཡིན་ནའི་མོ་རང་མོ་རང་ཅིག་ག་རེ་ཡིན་ནའི་འཛིན་གྲྭ་ད་ལྟ་འཛིན་གྲྭ་ཨོན་ལན་འགྲོ་ཡོད་ན་ཨོན་ལན་མོ་རང་མོ་རང་བྱེད། ལན་གང་ཚ་རྒྱག་ཚང་མ་བྱེད་རེད། ད་ཅིག་ཚིག་དེ་ཚོ་མགོ་མ་ཚོས་རོགས་བྱས་ན་ང་ལ་གལ་སྲིད་དྲི་བ་ལས་ཆུ་སྐྱིད་ལ་དམིགས་བསལ་སློབ་སྦྱོང་ང་ཚོ་ཆུ་སྐྱིད་མང་ལྟ་བོར་མོ་བྱེད། ཆུ་སྐྱིད་ལགས་ད་དངོས་གནས་བྱས་ན་ད་ན་ཚ་དེ་འདྲའི་ན་རེད། དཀའ་ངལ་མང་པོ་འཕྲད་རེད། དཀའ་ངལ་འདི་གི་ནང་ལོགས་ནས་ད་ཁྱེད་རང་མར་ཐོན་ཐུབ་ར། ཁྱེད་རང་སེམས་ཤུགས་དེ་ག་ནས་སླེབས་སོང་། དེ་དཔེར་ན་ཀེན་སར་ན་ཚ་ལབ་དུས་ཙམ་པ་ལ་མི་མང་པོ་ཅིག་ཞེད་སྣང་ཞེ་པོ་བྱེད་ཀྱི་འདུག་ད་ལོ་3་བའི་སྐབས་དུ་ན་བསྡད་དུས་ཡོད་ར། དྲང་པོ་བཤད་ན་སོ་སོ་ཀོན་ཕི་ཌེན་སི་ཞེ་དྲག་མེད་ཡོད་སློབ་གྲྭ་ནས་ཡོད་ར། འདི་ནས་པཱ་ལགས་གྲོངས་དེ་བྱེད་དུས་འདུག་ཁ་ལོ་རེ་མི་མཉམ་དུ་སྐད་ཆ་བཤད་མ་ཐུབ་ཡོད་ར། སོ་སོ་དཀའ་ངལ་དེ་ཚོ་བཤད་མ་ཐུབ་བྱེད་དུས་སོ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 ་ད་ཁ་ལོ་དཀའ་ངལ་ཚང་མ་མི་ལ་ཤེར་མ་བྱེད། སོ་སོ་ནང་ལོགས་འཛུལ་བསྡད་ཡིན་པ་ཡ། འདི་ག་ལ་ད་སྲིད་སྐྱོང་སི་ཀོ་ལར་ཤིབ་དང་ཤོས་ཆགས་འདུག་གོ་འདུག་ར། མི་ཚང་མ་གིས་ཁ་ལོ་སྒྲུང་འདི་འདུག་སོ་སོ་ལ་ཡོད་ར། ཨ་ནི་དེ་དུས་ང་ད་ཨེ་ཊེན་ཌེན་སི་པོ་རོབ་ལེམ་མེད་ཁྲེས་དྲང་པོ་བཤད་ན་ཁ་ཤས་ན་ན་འགྲོ་བྱེད་དུས་ན་ཚ་ཌའེག་ནོ་སི་ཆགས་ཀྱི་མ་ར། སྨན་ཁང་ལ་འགྲོ་ན་བྱེད་ན་ཨ་ནི་ཞེ་དྲག་འཛིན་གྲྭ་ཨེ་ཊེན་ཌ་བྱེད་མ་ཐུབ་དུས་ཁ་ལོ་མོ་སློབ་སྦྱོང་བྱེད་ཀྱི་མེད་ས་རེད་འགྲོ་ད་ཡ། ནག་པོ་ཁ་ལོ་ད་ཅིག་ལ་དེ་དུས་ཡ། འོ་འདི་གིས་སོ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 ་ཧ་གོ་མ་ར། ད་འདི་ན་ཚ་ཆེན་པོ་མེད་ར། ང་རང་ང་རང་ལ་རླུང་ཟ་དུས་ཡོད་དུ་དྲང་པོ་བཤད་ན་ཡོད་ར། ཁར་ཁྱོད་མི་ཚང་མ་ཟླ་མཚན་ག་ཅིག་ནད་པ་ན་གོ་རེད། བུ་མོ་དེ་ཚོ་ཡ་ཁོང་ཚོ་འགྲོ་ཐུབ་འདུག་ཁྱོད་རང་ཧ་ཅང་འགྲོ་ཐུབ་གོ་མ་རེད་ལབ་ཡོད་ར། ཨ་ནི་ཨ་མ་ལགས་ལ་སྐད་ཆ་ཡག་པོ་བཤད་མ་ཐུབ། ད་ཨ་མ་ལགས་ལ་ཌི་སི་པོའིན་ཊི་བཟོ་གི་འདུག་འགྲོ་འདི་འགྲོ་བསམ་ནི་དེ་བྱེད་དུས་ང་ཀེན་སར་ནི་ད་ཌའེག་ནོ་སི་ཆགས་ཐུབ་དྲང་པོ་བཤད་ན་ཞེ་ཞེ་ཟེར་ར་ཡ། ཡིན་ནའི་ཡོད་དགའ་སི་ཡ། ཨ་ཅེ་ད་འདི་གི་ཚང་མ་ན་ཚ་དངོས་གནས་ན་རྒྱུ་ར། ང་རང་གིས་ར་ཨ་མ་ལགས་ལ་དོན་དག་མེད་རྒྱུ་སྡུག་པོ་བཏང་ཡོད་མ་རེད་འགྲོ་ཡོད་ར། སེམས་པ་སྐྱོ་བཅུག་ཡོད་མ་རེད་ལབ་ནི་དང་ཤོས་འོ་འདི་དགའ་སི་ཡ། ཉོ་སོ་སོ་ཕ་ད་ནང་མི་དེ་གི་ཆུང་ཆུང་ར། ཨ་ནི་ཨ་མ་ལགས་ཡོད་རེད། ཅོ་ཅོ་ཡོད་ར། ཨ་ནི་ཁོང་ཚོ་མཉམ་དུ་དེ་བྱེད། ཨ་ནི་དེ་ག་ལ་ཅོ་ཅོ་ང་མཉམ་དུ་དེ་ག་ལས་ར་ཡ། ཨ་ནི་འོ་འདི་ཁོ་རང་གི་སེམས་ཤུགས་རོ་ཅིག་སྐྱེས་སོང་ཡ། ལགས་སོ། ད་དེ་ནས་ཡང་ང་ཚོ་ཏིས་མར་ལྷོད་བྱས་བྱས་དེའི་ལ་ལ་དེ་ཅིག་བཀའ་འདྲི་ཞུ་ཡིན། དེ་ལ་ཁྱེད་རང་ད་ལྟ་གཞས་དེ་འདྲ་མང་པོ་འཁྲབ་གནང་གི་འདུག་སྤྱིར་བཏང་ཁྱེད་རང་གི་གཞས་མ་དགའ་ཤོས་སུ་ཡིན་པས། གཞས་མ་དགའ་ཤོས་ཊིབ་གཅིག་དང་བྷེ་ལེག་པིང་། བྷེ་ལེག་པིང་ཀོ་རི་ཡན་རེད་ར། ང་ཚོ་བུ་མོ་བཞི་ཡོད་རྒྱུ་ཅིག་ར། འོ་འདི་ནི་འོ་འདི་ཡའི་དགའ་བོ་རེད་ར། ཁོང་ཚོ་ཀོ་རི་ཡན་རེད་ར། མགོ་ད་ཚོས་མི་འདུག་ར་ཀོ་རི་ཡན་གྱི། ཡིན་ན་སྙན་པོ་འདུག་ར། འོ་འདི་ཚིག་ཏག་ཏག་ལི་མི་འདུག་ར། ཡིན་ན་ཐེབས་ཐེ་ང་རང་ང་རང་བཟོས་ནས་བཏང་གི་ཡོད་ར། ཨ་ཅག་ཊིབ་གཅིག་ཨ་ཅག་རེབ་ལ་ལྟ་ནས་ང་མི་འདུག་རེབ་བཏང་ང་འདོད་པ་འདི་ལས། རེབ་སྦྱང་ཡིན་པས་པཱ་ལགས་ལ། རྙོག་དྲ་མོ་གོ་ལ་སུ་བ་ཁ་བཙུམ་ནས་བསྡད་ཀྱི་རེད་བསམ་སུ་བ། ཉམ་ཆུང་དུ་ཁ་བོ་ཆེ་ནས་ཡང་ཁྱེད་ལ་ཁོང་ཚོ་མང་པོ་ཟ་བཅོས་སུ་བ། ལོ་རྟག་པ་མེད་སྐྱོ་ཚ་པོ་མང་པོ་མཐོང་ནས་ཉོ་མ་ཆ་སུ་བ། ཀླད་པ་འཐོར་སུ་བ། མེ་འབར་སུ་བ། རྣམ་པ། I got it. ཉུལ། I take that. ཁ་རྩོད་བ་ལ་ནེམ་ནས་ཡང་དེ་ཚོ་སླེབས་དུས་I'm a bounce baby. དབང་ཆ་ཁྱེར་ནས་མཐོང་ནས་ཡང་ཁྱེད་རྩ་ནས་མཐོང་ནས་བསྟན་གོ། སྐད་ཆ་སྡུག་ཅག་ལབ་པ་ཡིན་ན་ཁྱོད་གདོང་པ་མདུན་ལ་གད་མོ་ཤོར་ནས་བསྡད་གོ། ཧེ་ཧེ། ཕྱི་དུམ་མོ་གོ། རྙོག་དྲ་མོ་གོ། དུག་ཤིང་མོ་གོ། པེ་ཤ་གོ་ཡོ། ཏན་ཏན་ཏིག་ཏིག་ཏན་ཏན་ཏིག་ཏིག། དེ་ལ་གཞས་མང་པོ་བཏང་གནང་གི་འདུག་ཨ་ནི་ཁྱེད་རང་ཅོ་ཅོ་ཡིན་པའི་ཆ་ནས་ཡང་གཞས་ཀྱི་ཐོག་ལ་ཡང་མ་འོངས་མདུན་ལམ་འདྲ་བོ་མཐོང་མིན་ན། ངས་མོ་རང་ལ་ཨེ་འདྲ་ལབ་ཡོད། ཁ་ལ་གཞས་ག་འདྲས་དགའ་ཡོད་ན་ཁྱོད་རང་འོ་དེ་ལ་རང་རྒྱུགས་ལ། དཔེ་བཞིན་དང་ཤོས་དེ་བ་ལ་མོ་རྣམ་ཐར་འདྲ་བོ་བཏང་བ་ར། སོ་ མོ་རང་རྣམ་ཐར་བཏང་དུས་ཨ་ནི་ད་མོ་རང་ལྷ་མོ་ལ་འཛུལ་ཞུགས་བྱས་འདྲ་བྱེད་དུས་ཨ་ནི་ཐོམ་ནམ་མོ་ཨ་ནི་ད་ལྟ་ཊིབ་ཅིག་ད་དགའ་བོ་ཞེ་པོ་བྱས་སོང་། དགའ་བོ་བྱེད་དུས་ད་ལྟ་རེབ་བཏང་ཡ་འགོ་བཙུགས་མོ་ཡ། རྣམ་ཐར་ནས་རེབ་ལ་འགྲོ་དུས་རྦད་ཁོ་ཅེན་ཇི་འགྲོ་ཆགས་ད། འགྱུར་བ་ཤུགས་ཆེན་པོ་བྱས་ར། ད་ལྟ་ཡང་གཞས་ཀྱི་མ་དེ་བ་གཞས་འགྲོ་བཏང་ཡ་མོ་བྷི་ལེག་པིང་འགྲོ་ད་གཞས་བཏང་ཡ་དང་འཁྲབ་ཡ་མཉམ་དུ་ཡོད་རྒྱུ་འགྲོ་ཨེ་འདྲ་འགོ་བྱེད་དུས། ད་ལྟ་བརྟན་པོ་འགོ་ཚུགས་མི་འདུག་མོ་ད་ལྟ་ག་པར་འགྲོ་ཡོད་མེད་ར། ཁྱོད་ལ་དེ་ཚོ་ལ་བསམ་ཚུལ་ཡ། ད་ལྟ་དངོས་གནས་བྱས་ན་ད་སྤུ་གུ་རང་ར་ཡ་སོ་སོ་ནི་མོ་ཡི་ག་རེ་འདོད་པ་ཡོད་ནའི་ད་ར་འདི་ང་ཚོ་གི་རྒྱབ་སྐྱོར་བྱེད་ཀྱི་ཡ། ལྷ་མོ་ཡིན་ནའི་རེད་ད་རྩེད་མོ་ཡིན་ནའི་རེད་ག་རེ་ཡིན་པ་ཆ་བཞག་ན་ད་ར་མོ་རང་གི་ག་རེ་འདོད་པ་ཡོད་ནའི་ད་ར་ད་གཞུག་མ་ཆེན་པོ་ཆགས་ཆ་བཞག་ན་ད་མོ་རང་འདམ་ཡ་ཡོད་ར། ད་ཀེན་སར་ཌོག་ཊར་ཡིན་ནའི་རེད། གཞས་འཁྲབ་པ་ཡིན་ནའི་ད་ང་ཡིན་ནའི་རྒན་ལགས་ད་ག་རེ་པྲོ་ཕེ་ཤན་ག་རེ་ལ་འདི་བྱེད་པ་ཆ་བཞག་ན་ད་ར་ད་ལྟ་ནི་པི་ལེཊ་ཕོམ་སྤྲད་ཉམས་མྱོང་ད་མོ་རང་གི་ཨ་ནི་གཞུག་ལ་ད་དངོས་གནས་ཆེན་པོ་ཆགས་འདུག་ག་རེ་ལ་དབྱིངས་ཡོད་མེད་མོ་རང་ཧ་གོ་གི་ར། ང་ཚོ་ཆུང་ཆུང་ད་མཐོང་རྒྱ་ཐོས་རྒྱ་ད་ཆེ་རུ་བཏང་ཡ་ཆེད་དུ་ར། མོ་རང་ག་རེ་འདོད་པ་ཡིན་ནའི་འོ་ནི་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་ཡ། དེ་ནི་འདི་ལ་ད་ལྟ་ཁྱེད་རང་ཚོ་ཨིན་སི་ཊ་གྷ་རམ་རེད། ད་ནང་བཞིན་ཡུ་ཊུབ་དམིགས་བསལ་གྱི་ད་ལྟ་ལོག་ཌའུན་བར་ལ་ཨ་ནི་ཡང་ཁྱེད་རང་ཚོ་གི་ཕོ་ལོ་ཝར་མང་པོ་ཞེ་པོ་ཅིག་གསར་པ་སླེབས་རེད། ཨ་ནི་འདི་ཐོག་ནས་ཡང་མི་མང་པོ་ཅིག་དགའ་བོ་གནང་གི་འདུག་ཁ་སང་ཁྱེད་རང་ཚོ་ད་དུ་མ་སུ་རི་ནས་ལྡི་ལི་ལ་ཕྱིན། ལྡི་ལི་ནས་ཡང་དུ་དྷ་རམ་ས་ལ་ཕེབས་རོགས། དེ་དུས་མི་མང་པོ་ཐུག་ཡོད་རེད་པ་ཅིག་ཁྱེད་རང་ཕོ་ལོ་ཝར་དེ་འདྲ་ཐུག་སོང་། ཐུག་སོང་། ལྡི་ལི་ལ་མི་འདྲ་མང་པོ་ཐུག་སོང་། ལྡི་ལི་ལ་མི་འདྲ་ཏེས་ལི་ར་ངས་མང་པོ་འབྱོར་སོང་། རྣམ་རྒྱལ་ནང་མི་མ་ར་ལེ་ཡི་ར་ཧོ་ལེ་ར་ཁ་ཤས་བདེ་སྐྱིད་ལེ་ཡི་ར། ཧ་ཅང་སྤུ་གུ་ཞིག་ཐུག་སོང་ར། འོན་ཏེ་ང་རྣམ་རྒྱལ་ལ་ཟེར་ར། ངས་ངའི་མཚན་འདི་གུ་གུ་ཞིག་འདྲི་ན་རྗེས་ལ་རྣམ་རྒྱལ་ལྷ་མོ་ལ་ཟེར་ར། ང་ཕར་འདི་བལྟས་ན་རྗེས་ལ་ངོ་ཤེས་སོང་། ང་ལ་བདེ་སྐྱིད་བདེ་སྐྱིད་བདེ་སྐྱིད་ལ། ཨ་ལེ། ཁྱེད་རང་ཚོས་ཀྱི་ད་ལྟ་འདི་ཡུ་ཊུབ་དང་དེ་ཚོའི་གི་མིང་འདི་ལ་རྣམ་རྒྱལ་ལབ་ནས་བཞག་ཡོད་རེད། འོ་འདི་གི་ལབ་ཀྱི་ཡོད་ར། ཨ་ལེ། ཨ་ནི་སྤྱིར་བཏང་ད་ལྟ་ཁྱེད་རང་ཚོས་ཀྱི་ད་ལྟ་འདི་ཨིན་སི་ཊ་གྷ་རམ་དང་དེ་ཚོའི་སྒང་ལ་ཡ་ད་ལྟ་པེཌ་པྲོ་མོ་ཤན་བྱས་བྱས་ནས་ཡང་ཁྱབ་བསྒྲགས་དང་དེ་འདྲའི་གི་ཐོག་ལ་ཡང་ཁྱེད་རང་ཚོས་དེ་འདྲའི་གླེང་གི་འདུག་ཁ་སང་ལྡི་ལི་ལ་ཅིག་ཕྱིན་ས་རེད། འདི་ཐོག་ལ་འགྲེལ་བཤད་ཅིག་རྒྱབ་ཐུབ་ས་རེད། ཅོ་ཤི་རྒྱལ་རེད། ང་ཚོ་པྲོ་མོ་ཤན་ད་ང་ཚོ་པེཌ་ཡིན་ནའི་རེད། ཡང་མིན་ན་བར་ཊར་སིས་ཊམ་ད་ནི་ད་ཁོ་རང་ཚོ་གི་པྲོ་ཌག་དེ་ང་ཚོ་ལ་བསྐུར་གྱི་རེད། ང་ཚོ་པྲོ་ཌག་དེ་སྟོན་བྱ་ཡ་ཅིག་དགོས་ཨེ་འདྲས་འགྲོ་ཡོད། ད་འོ་དེ་ང་ཚོ་དེ་ཉུང་རུ་བཏང་ཡིན་པ། ད་ལྟ་བར་ཊར་སིས་ཊམ་དེ་བྱས་ང་ཚོ་ད་ལྟ་པེཌ་པྲོ་མོ་ཤན་འགྲོ་ལ་ལྡི་ལི་འགྲོ་ཡིན་ན་ཊིང་གར་ཧེན་ཌི་ཀྲེཕ་མཉམ་དུ་ང་ཚོ་ཀོ་ལེ་བོ་རེཊ་འགྲོ་བྱས་ཡོད་རེད། སོ་དེའི་སྔོན་ལ་ང་ཚོ་ཡང་ད་ལྟ་འཛོམས་འཕེལ་ལས་གཞི་མཉམ་དུ་ཀོ་ལེ་བོ་རེཊ་བྱས། འདི་གི་ཡུ་ཊུབ་ནས་དངུལ་ཅིག་ད་རག་གོ་ར། མཉམ་དུ་ཟུར་ལ་ཡང་ཅིག་པྲོ་མོ་ཊ་བྱེད་དུས་ང་ཚོ་ཡང་དངུལ་ཅིག་རག་རེད། སོ་འོ་དེ་ཚོ་ནང་ལ་ཕན་ཐོགས་ད། དེ་ཚོའི་ཐོག་ལ་ཡང་ཁྱེད་རང་ཚོའི་ངོས་ནས་ཡང་དངུལ་གཏན་འབེབས་འགྲོ་ཡོད་རེད། འདི་ངས་འདི་ལྟ་ཡི་ཡོད། ག་ལབ་དགོས་རེད། ད་པྲོ་ཌག་འདི་ད་ཅིག་ད་པྲོ་ཌག་འདི་ག་འདྲས་འགྲོ་རེད་ཤག་ནི་ག་བ་བར་དུ་རེད་ཤག་ཡང་ཅིག་པྲོ་མོ་ཊ་བྱེད་སྟངས་ལ་ཡང་དངུལ་ལ་པྲོ་མོ་ཊ་བྱེད་སྟངས་འགྲོ་ཞིག་ཡིན་འགྲོ་ཞིག་ད་འདི་ག་རེ་ཁྱེད་རང་གི་ཚོར་བ་འགྲོ་ཞིག་རེད། ད་ང་ད་ལྟ་ཡུ་ཊུབ་ལས་དེ་ལས་ཀ་རང་ཡིན་ཡོད། ག་ལབ་ན་ཡུ་ཊུབ་དེ་ལས་སླ་བོ་ད་ཡོད་མ་རེད། ད་མཐོང་སྣང་ལ་ད་མི་ཚང་མ་སྐྱིད་པོ་བཏང་ད་བི་ཌི་ཡོ་ད་ལས་སླ་བོ་ཡོད་རེད། ད་སོ་སོ་སྐྱིད་པོ་ཡོད་རེད། ད་ག་ཚང་མ་ཡོད་རེད། ཡང་ཨེ་ཌིཊ་བྱེད་དུས་ཡོད་ཁྱོད་རང་གི་བི་ཌི་ཡོ་ཅིག་ཡོད་རིང་པོ་ཞིག་རྒྱག་ཡོད་ར། ད་དེ་སྐར་མ་10་ནང་ལོགས་ལ་ཡང་ཨེ་ཌིཊ་བྱེད་བྱེད་ད་འོ་དེ་ཡང་ལས་ཀ་མང་པོ་ཞིག་འདུག་ར། འོ་དེ་གཅིག་པོ་ཞིག་ཡིན་ན་དེ་སྐྱིད་པོ་འདུག་ཡ། ཡུ་ཊུབ་སྐྱིད་པོ་འདུག་ཁྱོད་རང་ནམ་རྒྱུན་ལས་ཀ་བྱེད་ཡོད། ང་རང་ཉིད་ནས་ད་ཅིག་གླ་ཆ་འགྲོ་ཞིག་རག་འོ་ར། འོ་དེ་ལས་ད་དུང་ཏིས་ཀྱི་མང་ང་རག་ཡ་འགྲོ་ཡུ་ཊུབ་ནས་ཡ་ཨེ་འགྲོ་རག་དུས་འདི་ལས་ཀ་འདི་ལས་སྐྱིད་པོ་མི་འདུག་ཡ། འདི་ད་ག་རང་ཡིན། བི་ཌི་ཡོ་གཅིག་ལ་ག་ཚོད་ཙམ་རག་གི་རེད། ལབ་ཐུབ་ར། གཅིག་ལ་ལབ། གང་བྱུང་མང་བྱུང་དང་། གང་བྱུང་མང་བྱུང་སླེབས་འགྲོ་བི་ཌི་ཡོ་གཅིག་ལ་ལབ་ན། མཚམས་མཚམས་བི་ཌི་ཡོ་དེ་ད་ལྟ་ཡག་པོ་མ་བྱུང་བ་ཆ་བཞག་ན་དེ་ར་གཞན་པ་ཅིག་བྱུང་བ་ཆ་བཞག་ན་ཡང་གཞུག་ལ་མི་དེ་ཚོའི་མགོ་ནས་ལྟ་ག་འགྲོ་ར། གང་ལྟ་ག་འགྲོ་དེ་ཡང་དེ་ནས་རག་འགྲོ་དང་། འོ་འདི་གང་བྱུང་མང་བྱུང་རེད་ཡུ་ཊུབ་པ་ཞིག་ད་བི་ཌི་ཡོ་ཡང་། ལགས་སོ། དེ་ནས་ངས་ཆོས་ལ་འདི་ཞིག་ག་ཞུ་གི། ད་ཆོས་ལ་ད་ད་ལྟའི་ཆ་ལ་སློབ་སྦྱོང་གནང་བཞིན་པ་ཅིག་ཆགས་ཀྱི་འདུག་ལགས། མ་འོངས་པ་ལ་ཁྱེད་རང་གི་ཕུགས་ཀྱི་དམིགས་ཡུལ་འདྲ་བོ་ཅིག་ག་རེ་རེད་མ་འོངས་པ། ད་ལྟ་ཨེམ་ཨེ་ཚར་ཚར་རྗེས་ལ་ཌི་པི་ལོ་མ་ཅིག་བྱེད་དགོས་བསམ་སོང་། མེན་ཊལ་ཧེལ་ག་ཅིག་མེད་ན་ཇེན་ཌར་སྒང་ལ་བྱེད་འདོད་པ་ཡོད་ཡ། ཨ་ནི་གཞུག་མ་ལས་ཀ་ཡ་དེ་ཇེན་ཌར་དང་འབྲེལ་བ་ཡོད་རྒྱུ་རོ་བྱེད་འདོད་པ་ཡོད། དེ་ལ་ཁྱེད་རང་ཚོ་ཕོ་ལོ་ཨབ་མང་པོ་འདུག་ཁོང་ཚོ་ལ་ད་རེས་དེ་བརྒྱུད་ནས་ཁྱེད་རང་མེ་སེ་ཇི་འདྲ་བོ་ཅིག་ག་རེ་ཡོད། བརྡ་ལན་འདྲ་བོ་ཅིག་ཚང་མ་ལ་རྒྱབ་སྐྱོར་བྱས་ལ་ཐུགས་རྗེ་གནང་ལ་ར། མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་ལ། ང་རང་མུ་མཐུད་ནས་ག་ཚོད་གཞས་ཡག་འཁྲབ་ཐུབ་ཡ་དང་ག་ཚོད་བི་ཌི་ཡོ་མང་ང་བཟོ་འོང་འདི་འབད་བརྩོན་བྱས་ལ། ལགས་སོ། ད་ལྟ་རྣམ་པ་ཚོ་ལ་ཨིན་སི་ཊ་གྷ་རམ་དུ་ད་ག་ནང་བཞིན་གྱི་ད་ལྟ་ཡུ་ཊུབ་དྲ་ཚིགས་ཡོད་རེད། དེ་ནང་ལོགས་ལ་སྤྱིར་བཏང་ང་ཚོ་ད་མཆན་ཡག་ག་བྲིས་མཁན་ཡོད་རེད། སྡུག་ག་བྲིས་མཁན་ཡོང་གི་རེད་བ། ཡང་མཚམས་མཚམས་འདི་འདྲ་ཅིག་ད་ཅིག་ཡང་སྐྱོན་བརྗོད་དང་རོ་ག་རེ་ཟེར་དགོས་རེད། ཅིག་ཟུར་ཟ་དང་འབྲེལ་བ་ཡོད་པའི་ཐོག་ནས་མཆན་འདི་འདྲའི་བྲིས་དུས་ཡང་ཁྱེད་རང་ཚོས་གདོང་ལེན་ག་འདྲས་གནང་གི་ཡོད། ང་དང་པོ་དེ་བ་ལ་ཅིག་མི་ཅིག་སྡུག་པ་ད་ཆོ་མི་ཁ་ཁུ་ཅིག་མེད་རྒྱུ་ཅིག་སྡུག་པ་རུ་བྲིས། དང་པོ་ཏིས་འདི་འདུག་ཡ། ཨ་ནི་རྗེས་ལ་བསམ་བློ་བཏང་ར་ཁ་མི་དགའ་མཁན་མང་ཡ་རང་ཚོ་ལ། སོ་བ་བསམ་བློ་བཏང་དུས་ཁག་ཡོད་མ་རེད་བསམ་གི་འདུག་ད་ཁོ་ཡིན་ནའི་མོ་ཡིན་ནའི་ཅིག་སྡུག་པ་ཞིག་ཁྲིད་ཡོད་ན་ཁོ་རང་ཉི་མ་སྐྱིད་པོ་ཞིག་འགྲོ་ཡོད་མ་རེད་བསམ་གི་འདུག་འོ་དེ་ཡོ་ཅིག་ཨེ་འགྲོ་འགྲོ་བསམ། ཅིག་ངའི་ནང་མི་དེ་འདྲ་ཆུ་གི་དང་དེ་གི་དང་ཨ་མ་ལགས་ཚང་མ་གཉིས་ལ་ཤོད་ར། ཀ་མེན་འདི་ཚོ་མ་ཀློག་ལེ་ཡོད། ཀ་མེན་གཉིས་ཅིག་ཡག་ག་ཡོད་ན་ངའི་ཨ་མ་ལགས་ཁོང་ཚོ་ཀློག་ག་འགྲོ་ཡོད། ཀ་མེན་ཀློག་ཡོད་ཁྱེད་རང་ཕྱི་ནང་ནས། སྔོན་མ་ཀ་མེན་ལ་དགའ་བོ་ཡོད་ར། ཨ་མ་ཀློག་ཡོད་ར། མཉམ་དུ་ཟུར་ལ་བསྡད་དེ་ཡོད་ར། དེང་སང་ཅོ་ཅོ་མ་ཀློག་ར་སོང་འདི་ཀློག་མེད། མཚམས་མཚམས་ཅོ་ཅོ་ལེབ་ཊོབ་ཁྱེར་ནས་ང་ཚ་ལི་ར་ཀ་མེན་ཡང་ཡིན་ཚུ་ཀློག་དེ། ཆུ་ལ་དེ་ཚོ་ཀློག་གི་ཡོད་ཀ་མེན་དེ་ཚོ་མ། ཅོ་ཅོ་སྔོན་མ་བེང་ལོར་ལ་ཡོད་དུས་ང་ཨེ་ཀའུན་ཊི་ཧེན་ཌལ་བྱེད་ཀྱི་ཡོད་ཡ། འདི་དུས་འོ་དུས་ཡིན་པ་ཕྱིན་ན་ས་ཡིན་དུས་འོ་དུས་མི་དེ་ཚོ་ད་ཐེངས་མ་དང་པོ་ཐོག་དུས་ཡོད་ར། དེ་གི་ཡིན་པ་ཆ་བཞག་ན་ད་སོ་ཤལ་མི་ཌི་ཡ་ནས་ད་མཐོང་གོ་ར། ཨིན་སི་ཊ་གྷ་རམ་ད་དེ་ཚོ་ད་ཨེག་ཊིང་བྱེད་དགོས་ད་ཨེ་འདྲ་མཐོང་དུས་ཡོད་ར། ཁོང་ཚོ་གིས་ད་མོ་ཨང་ཀི་ལེན་རྒྱུ་འགྲོ་ད་དེ་ཚོ་ཧ་མ་གོ་དུས་ཡོད་ར། དེས་ཁ་ལོ་རེད་ད་སེམས་ཁྲལ་བྱས་ནས་བྲིས་ཀྱི་ཡོད་ཟེར་མིན་ན་ཡོད་ར། ཁྱོད་ཚོས་མོ་འཕྲོ་བརླག་བཏང་གི་འདུག་འགྲོ་ད་ཨེ་འདྲ་འགྲོ་བྲིས་འདུག་ཡ། ཨ་ནི་འོ་འདི་ཚོས་ད་ཕར་ལན་རྒྱབ་ཚུར་ལན་རྒྱབ་ཨེ་འདྲ་བྱེད་དུས་ད། དེ་ཕོ་དུ་དྲང་པོ་བཤད་ན་ང་ཚོ་ཡིན་པའི་ནང་མི་ར་ཡ་མོ་རང་ལ་ད་དེ་གའི་ཚང་མ་པི་ལེཊ་ཕོམ་སྤྲད་དགོས་ར། ང་ཚོ་ཡིན་པ་ཆ་བཞག་ན་མོ་རང་ཡ་འདོད་པ་ཡོད་རྒྱུ་སྒང་ལ་མོ་རང་དགའ་བོ་བྱེད་ཀྱི་འདུག་འོ་དུ་འོ་འདི་བཟོ་དགོས་ར་ཡ། ཨ་ནི་ད་ད་ལྟ་ཆ་ལ་ནི་ང་རང་ཡང་ཀོ་ལེཇ་འགྲོ་དགོས་ཚུལ་དུ་ཅོ་ཅོ་གི་ཧེན་ཌལ་བྱེད་དགོས་ར་ཡ། ཨ་ནི་ད་ལྟ་ད་ང་ཀ་མེན་ཉུང་ཉུང་བ་ཀློག་དགོས་ཞེ་དྲག་ཀློག་མེད་དེང་སང་། ད་ཆུ་ཡིན་ལ་ཀེན་སར་སར་བའི་ཝར་ཡིན་པའི་ཆ་ནས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་སྐྱོན་པོ་རོགས་མ་ཐོན་ནས་བཀའ་གནང་གནང་མཁན་དེ་འདྲས་ཁྱེད་རང་དེ་འདྲའི་དངོས་སུ་གདོང་ལེན་གནང་པ་རེད། ད་ད་ལྟ་ཆ་ལ་ཁ་ལང་ཙམ་དྲག་བསྡད་ཡོད་རེད། དེའི་ཐོག་ནས་ཅིག་དམིགས་བསལ་གྱི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཁྱེད་རང་གི་མེ་སེ་ཇི་ཟེར་དགོས་རེད། བརྡ་ལན་འདྲ་བོ་ཅིག་ག་རེ་ཡོད་ན། ད་ང་ཚོའི་སྤྱི་ཚོགས་ཡིན་པ་ཆ་བཞག་ན་ད་ཀེན་སར་མང་ཆེ་ཡོད་ར། ད་མ་གཞི་ན་སྡུག་དེ་ཡིན་པ་ཆ་བཞག་ན་ད་ར། ང་ཚོ་ཡིན་ན་སྨན་མ་ཟ་ཁྱོད་རིག་པ་སྐྱོ་རུ་འགྲོ་གི་རེད་འགྲོ་ད། ཁ་ཡོད་མ་རེད་ཆུ་བཏུང་ཏིས་ཉལ་ཨ་ནི་དྲག་འགྲོ་གི་རེད་འགྲོ་ལེ་ད། དེ་ཚོ་ལྷོད་ཡངས་བྱས་བཏང་གི་མི་འདུག་ཡ། ན་ཆ་བཞག་ན་ལམ་སང་ད་ཨེམ་ཆི་ལ་སྟོན་དགོས་ནི་རེད་ཡ། སྨན་ཁང་གཅིག་ལ་འགྲོ་ཆ་བཞག་ན་ད་གལ་སྲིད་ཁྱོད་རང་འདོད་པ་ཁེངས་ཀྱི་མེད་པ་ཆ་བཞག་ན་སྨན་ཁང་གཞན་པ་ལ་སྟོན་ཡ་ཅིག་ཡོད་ར། དེ་གའི་ཚང་མ་ཐབས་ཤེས་བྱེད་དགོས་འདུག་ཡ། ཁ་ཅིག་ན་ན་ཀེས་མང་ཆེ་ཡོད་ར། ད་ཀེན་སར་ནད་པ་ཡིན་པ་ཞིག་ན་ལཱསི་སི་ཊེ་ཇི་འགྲོ་ལ་ཧ་གོ་རྒྱུ་རྐྱང་རྐྱང་མཐོང་སོང་ཡ། ཨ་འདི་བྱུང་འདུག་འདུག་ཁོང་ཚོ་གྲོངས་བྱེད་དུས་ད་ང་ཚོའི་ཀླད་པ་ནང་ཁོ་རང་ཡོད་ར། ཁ་ལོ་ཀེན་སར་ལབ་ན་གྲོངས་ཡིན་པ་འགྲོ་རྩིས་ཤིག་ད་ཡ། ད་དེང་སང་ཡིན་པ་ཆ་བཞག་ན་ད་ར་སི་ཊེ་ཇི་གང་ལ་ག་ཚོད་ཀྱི་ད་ཕར་སི་ཊེ་ཇི་རོ་སི་ཊེ་ཇི་1་འགྲོ་ཡིན་པ་ཆ་བཞག་ན་ཐར་ཡ་གི་ཅིག་དཔེ་ཅན་སི་དཔེ་ཡག་པོ་ད་ཡ། འོ་འདི་ང་རང་ཡིན་པ་ཆ་བཞག་ན་ད་ཊིའུ་མར་ལོ་གསུམ་རྙིང་པ་ཡིན་པ་ཆ་བཞག་ན་སི་ཊེ་ཇི་1་རེད་ཤག་ཡ། འོ་འདི་གི་ད་ཀི་མོ་ཐེ་ར་པི་རེ་ཌི་ཡོ་ཐེ་ར་པི་ག་རེ་བཏང་དགོས་ཡོད་ཆ་བཞག་ན་འོ་འདི་གི་ཐར་ར་ཡ། ཨ་ནི་འོ་འདི་རང་ལ་ཡང་ཡོད། སོ་སོ་གལ་སྲིད་ན་འགྲོ་ཅིག་བྱེད་ཡོད་ཆ་བཞག་ན་སྡུག་རུས་རྒྱབ་མ་རྒྱབ་པ་བྱས། སྨན་ཁང་སྟོན་དགོས་ནི་རེད། ག་བ་འབྲེལ་བ་བྱེད་དགོས་ནི་འོ་འདི་བྱེད་རོགས་བྱེད་ལན་ལ། ཨུ་རྒྱན་ལགས། ད་ཁྱེད་རང་མི་ཚེ་ནང་ལོགས་ལ་དཀའ་ངལ་མང་པོ་ཞིག་གདོང་ལེན་གནང་བ་རེད། ད་ད་ལྟའི་ཆ་ལ་ཡ་ཨ་ནི་རྣམ་རྒྱལ་ནང་མི་གི་ད་པཱ་ལགས་ཀྱི་ངོ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ནང་མི་གཅིག་གི་བུ་རྒན་ཤོས་གཅིག་གི་ངོས་ནས་ད་རེས་ཅིག་སོ་སོའི་མི་ཚེ་ནང་ལོགས་ལ་ད་ཉམས་མྱོང་མང་པོ་ཅིག་བསགས་ཡོད་རེད། དེ་བརྒྱུད་ནས་མི་མང་ལ་ཅིག་ད་ག་ལབ་དགོས་རེད། སེམས་འགུལ་ཐེབས་ཟེར་ནི་རེད། སློབ་གསོ་འགྲོ། སློབ་གསོ་ལབ་ན་ད་ག་ལབ་ཡིན་ལབ་ན་ད་ང་ཚོ་མི་གཅིག་ཡིན་ན་ད་ག་རེ་ཡིན་ན་ང་ཚོ་མི་ཡིན་ནའི་སེམས་ཅན་ཡིན་ནའི་ག་རེ་ཡིན་ན་ཚང་མ་ལ་དཀའ་ངལ་སླེབས་ཡོད་ར། ད་དཀའ་ངལ་དེ་ལབ་དུས་དཀའ་ངལ་ག་འདྲ་མོ་ག་འདྲ་ལབ་ན་ཨེ་འདྲས་བསམ་ནས་མ་བསྡད་ཀྱི་ཡོད། ང་རང་ད་ང་ཡོད་ཡོད་སྡུག་པོ་ལ་མྱངས་བསྡད་ཡོད། ང་རང་གཅིག་པུ་ཅིག་མྱངས་བསྡད་ཤག་མི་ཚང་མ་སྐྱིད་པོ་བསྡད་ཤག་ཨེ་འདྲས་མེད་པ་བྱས། མྱངས་ན་ག་ཡོད་མ་རེད། མྱངས་ཀྱི་རེད། མི་ཚང་མ་མྱངས་འགྲོ་ར། ད་ལྟ་ང་མྱངས་བསྡད་ཡོད་རེད། རྗེས་ལ་ཡག་འགྲོ་ལ། ཅིག་སོ་སོ་སེམས་ཤུགས་སྤར་ཡ་དེ་ཡོད་ཁྱེད་ཆོ། སོ་སོ་སེམས་ཤུགས་མ་སྤར་ན་ཨ་ནི་ཌི་པི་རེ་ཤན་དང་དེ་ཚང་མ་སླེབས་འགྲོ་ཡ། ད་ང་ཚོ་འགྲོ་ཡིན་ན་པཱ་ལགས་གྲོངས་མོ་ཀེན་སར་ན་ཨེ་འགྲོ་བྱེད་དུས་ད་ནང་ང་ཚོ་སྔོན་ཆད་ད་ཁ་བྲལ་ཅིག་ཡོད་ར། ཚང་མ་ཅིག་སེམས་པ་སྐྱོ་བོ་ཨེ་འགྲོ་ཆ་ཡ་རེད་སྔོན་ཆད་ན་ཡ། ད་དུང་ང་ཚོ་ད་ལྟ་ཡུ་ཊུབ་བཟོས་ཀྱི་མི་ལ་སྐྱིད་པོ་བཟོས་ཨེ་ཅིག་ད་དེ་སུ་སུ་སུ་ཅིག་ཡོད་ར། ནང་ལོགས་ནས་སྐད་ཆ་བཤད། སུ་སུ་སུ་སྐད་ཆ་བཤད་ན་ཡག་འདུག་བསམ་གི་འདུག་བྱུང་ན་ད་མི་གཞན་པ་མཉམ་སྐད་བཤད་ཐུབ་ན་ཡག་ཤོས། ཁྱོད་རང་ནང་ལོགས་སེམས་ཀྱི་སྐད་ཆ་སྟོན་བཞག་གོ་ར། ཡིན་ནའི་སུ་སུ་སུ་སྐད་ཆ་བཤད་ནས་སུ་སུ་སུ་ད་མོ་ཊི་ཝེ་ཊི་བྱས་ན་ཁག་ཡོད་མ་རེད། སུ་སུ་སུ་ཡོང་གི་རེད། ཡག་པོ་ཡོང་གི་རེད། ཡག་པོ་ཡོང་གི་རེད། ད་འོ་དུ་བྱས་ན་ཨ་ནི་ག་རེ་ཡིན་ནའི་ཁྱོད་རང་དཀའ་ངལ་ག་འདྲ་ཡིན་ནའི་ཁྱོད་རང་འོ་དེ་ཅེ་ལེན་ཇི་ཚང་མ་ཕེ་སི་བྱེད་ཐུབ་བསམ་གི་འདུག་ངས་དེང་སང་ཕ་མ་དེ་ཚོ་ལ་ག་རེ་རེ་བ་རྒྱག་ཡོད་ལབ་ན་མི་འདུག་ད་སྤུ་གུ་དེ་ཚོ་ག་རེ་བྱེད་འདོད་པ་བྱེད་འདོད་པ་ན་མི་འདུག་འོན་ཏེ་ཅི་རོ་བྱེད་ལ་ཡ་ར། ཕ་མ་ཤེས་ཡོད་ར། ད་སྤུ་གུ་གཞས་འཁྲབ་པ་དང་རྩེད་མོ་རྩེ་དང་ཨེ་འདི་ལ་གླུ་གར་མི་ལས་ཁ་ན་སློབ་སྦྱོང་འཐུས་ཤོར་འགྲོ་ལས་ར། འོན་དེ་ཚོ་ལ་ག་ལབ་ན་ད་སྤུ་གུ་དེ་ཚོ་མི་འདུག་ཧི་སི་སོ་སོ་འདི་བྱེད་འདོད་ཡོད་ན་མི་འདུག་སོ་སོ་དང་ཤོས་ཧོམ་ཝོག་དང་ཡི་གེ་སྦྱང་ག་རེ་ཡིན་ན་མི་འདུག་འོན་འདི་ཚང་མ་བྱེད་རོགས་བྱེད་ལ། འདི་བྱེད་ས་ནི་སོ་སོ་ག་རེ་བྱེད་འདོད་པ་ན་གཞས་འཁྲབ་ཡ་དང་ང་རྩེད་མོ་རྩེ་ག་རེ་ན་འོན་འདི་བྱེད་ལ་ཡིན། མཐའ་མ་དེ་འདི་ཅིག་ག་རེ་ཞུ་དགོས། ད་ཁྱེད་ཚོ་ཡུ་ཊུབ་དང་དེ་འདྲའི་བཟོ་མཁན་མང་པོ་འདུག་ཡང་ཁྱེད་རང་གི་ངོས་ནས་དགའ་ཤོས་འདྲ་བོ་ཅིག་སུ་ཡིན་པས། ང་ད་མང་པོ་དཔེ་ཡོད། ཡུ་ཊུབ་པར་ཚང་མ་བལྟས་ཡོད། ཨ་མ་མཉམ་དུ་བལྟས་ཡོད། དགའ་ཤོས་འགྲོ་མེད། ཨ་བུ་ཀརྨ་དང་རྒྱལ་པོ་པྲོ་ཌག་ཤན། ཨ་བདེ་སྐྱོང་དང་ཡི་ག་དེ་འདི་ཚང་མ་བལྟས་ང་། ལོ་ལོ། ཨ་ནི་ད་རེས་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་།